འོ་ད་ང་ཚོ་ཡོངས་སྲོག་བླུ་ཚོགས་པའི་ཚོགས་དགོས་པ་ཡོངས་ལ་འཚམས་འདྲི་འོ་ཞུ་ཡ་དེ་དང་། དེ་ནས་ཡང་ད་ང་རང་ཚོ་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཡང་གཅིག་མ་རྒྱུན་ཐོན་ཡག་གི་ཆེད་དུ་དེ་རིང་ཡང་གཅིག་འགོ་གཅིག་བཙུགས་བཞག་ན་བསམ་པ་དེ་འདྲ་ཅིག་ཡིན། ད་འདི་ཞུ་བ་ཞེས་པ་ལ་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས། དེ་གཉིས་པ་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་། ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད། མཐུ་ཆེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད། བདུད་བཞི་ཅིག་ཅར་དུ་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་བཤད། རྟོགས་པའི་ཡེ་ཤེས་རང་རྒྱུད་སུ་དེ་བཙན་ཐབས་སུ་གཞོལ་བར་བྱེད་པའི་ཆེད་དུ་བླ་མའི་རྣལ་འབྱོར་བཤད་པ་རྣམ་པ་དྲུག་ཡོད་པ་རེད། དེ་སྤྱིར་བཏང་གི་སྔོན་འགྲོ་འདི་དཔལ་སྤྲུལ་རིན་པོ་ཆེ་གིས་སྔོན་མའི་གསར་དུ་བརྩམས་བཞག་པ་འདྲ་བོ་དེ་འདྲའི་ཅིག་བགྱིས་ཏེ། དོན་དག་ཅིག་ཅི་མ་རེད། དེ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་གི་ད་གཏེར་གཞུང་ངོ་མ་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ད་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ངག་འདོན་རྣམ་མཁྱེན་ལམ་བཟང་ཟེར་བ་དེ། ད་ཨོཾ་ཨཱཿཧཱུྃ་ཀྱེ་ཧོ་རང་ཡིད་ལས་བྱུང་མེ་ཟེར་ནུས་མ་འདུག་གི་རྡོ་རྗེ་རྩེ་གསུམ་པོ་ཨཱ་ལི་ཀཱ་ལི་མཐའ་སྐོར་རྟེན་འབྲེལ་ཉིད་ལ་སོགས་པ་ནས་བཟུང་སྟེ། ངག་བྱིན་རླབས་དང་། དེ་ནས་རླུང་བྱིན་རླབས་ལ་སོགས་པ་དེ་འདྲའི་ཅིག་ནས་འགོ་བཟུང་བ་ནས་བརྟེན་ཏེ་ཐུན་མོང་ཕྱི་གི་སྔོན་འགྲོ་ཐམས་ཅད་ཀྱི་དོན་ཏེ། དེ་ནས་ཨ་བུ་དཔལ་སྤྲུལ་ཚང་གི་འདི་ནས་བར་ལ་གསལ་བཤད་ཚིག་དོན་གཉིས་ཀ་གི་དོན་དག་དེ་འདི་འདྲའི་འདི་འདྲའི་རེད་ཟེར་གྱི་གསལ་བཤད་བྱེད་དགོས་ཀྱི་ཅིག་དེ་སོགས་ཐམས་ཅད་གོང་དུ་ཞུས་ཚར་བ་ཅིག་དེ་འདྲ་རེད། མདོར་ན་བློ་ལྡོག་རྣམ་པ་བཞི་དང་བཅས་པ་དེ་རེད། དེ་ནས་ཐུན་མིན་ནང་གི་སྔོན་འགྲོ་དེ་ལ། དེ་ནས་གཏེར་གཞུང་ཁོ་རང་ནང་ནས་དཀོན་མཆོག་གསུམ་གྱི་བདེ་གཤེགས་རྩ་བ་གསུམ། རྩ་རླུང་ཐིག་ལེ་རང་གི་བྱང་ཆུབ་སེམས། ངོ་བོ་རང་གི་ཐུགས་ཀྱི་དཀྱིལ་འཁོར་ལ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི་ཟེར་རྒྱུ་ཅན་གྱི་དེ་ནས་སྐྱབས་འགྲོ་ཚིགས་བཅད་ཚིག་བཞི། ཚིག་གི་ཤོ་ལོ་ཀ་གཅིག་ཡོད་དགའ་རྒྱུ་ཅིག་གི་དོན་དག་དེ་གའི་དེ་ནས་སྐྱབས་འགྲོ་གི་དོན་ཐམས་ཅད་དེ་ཡང་ཨ་བུ་དཔལ་སྤྲུལ་ཚང་གི་ད་དོན་དང་པོ་ཐུན་མིན་ནང་གི་སྔོན་འགྲོ་དོན་རྣམ་པ་དྲུག་གི་ནང་ནས་དོན་དང་པོ་དེ་གསལ་བཤད་བྱེད་རྒྱུ་དེ་ཡང་དེ་ནས་གཞུང་གོང་ནས་ཞུས་ཟིན་པ་རེད། དེ་ནས་དོན་དག་གཉིས་པ་དེ། དེ་ནས་ཧོ། སྣ་ཚོགས་སྣང་ལ་ཆུ་ཟླའི་གཟུགས་རིས་ཅན། འཁོར་བ་ལུ་གུ་རྒྱུད་དུ་འཁྱམས་པའི་འགྲོ། རང་རིག་འོད་གསལ་དབྱིངས་སུ་ངལ་གསོའི་ཕྱིར། ཚད་མེད་བཞིའི་ངང་དུ་སེམས་བསྐྱེད་དོ་གསུངས་ཏེ་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི། དེ་ནས་ཚིག་ཤོ་ལོ་ཀ་གཅིག་གི་དོན་དག་དེ་ཡང་། དེ་ནས་དོན་གཉིས་པ་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཁྲིད་ཟེར་རྒྱུ་ཅན་ཨ་བུ་དཔལ་སྤྲུལ་ཚང་གི་ཚིག་དོན་གཉིས་ཀ་གི་དོན་དག་དེ་ཡོངས་སུ་རྫོགས་པ་གསལ་བཤད་བྱས་ནས་གོང་དུ་ཞུས་ཟིན་པ་ཅིག་དེ་རེད། ད་དོན་རྣམ་པ་དྲུག་གི་ནང་ནས་དེ་རིང་ག་བ་ཐུག་གི་འདུག་ཟེར་ན། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་ཟེར་རྒྱུ་ཅན་དེ་ཡང་ད་སྔོན་འགྲོ་གི་གཏེར་གཞུང་ཁོ་རང་ནང་ནས། བདག་ཉིད་ཐ་མལ་སྤྱི་བོ་རུ། པད་དཀར་ཟླ་བའི་གདན་གྱི་དབུས། ཧཱུྃ་ལས་བླ་མ་རྡོ་རྗེ་སེམས། དཀར་གསལ་ལོངས་སྤྱོད་རྫོགས་པའི་སྐུ། རྡོ་རྗེ་དྲིལ་འཛིན་སྙེམས་མ་འཁྲིལ། ཁྱོད་ལ་སྐྱབས་སུ་སྡིག་པ་སྦྱོང་། འོ་འགྱོད་སེམས་དྲག་པོས་མཐོལ་ལོ་བཤགས། ཕྱིན་ཆད་སྲོག་ལ་བར་གཅོད་ལྡང་། ཆུ་སྟོད་ཟླ་བ་རྒྱས་པའི་སྟེང་། ཧཱུྃ་ཡིག་ཐ་མ་སྔགས་ཀྱི་བཟླས་པ། ཧཱུྃ་ཡིག་ཐ་མ་སྔགས་ཀྱིས་བསྐོར། བཟླས་པ་སྔགས་ཀྱིས་གཡས་བསྐོར་བས། ཡང་ཡང་བདེ་རོ་སྦྱོང་མཚམས་འདི། བདུད་རྩི་བྱང་ཆུབ་སེམས་ཀྱི་དྲི། ག་བུ་དུ་ནི་རྫོགས་པ་ཡིས། བདག་དང་ཁམས་གསུམ་སེམས་ཅན་གྱི། ལས་དང་ཉོན་མོངས་སྡུག་བསྔལ་གྱི། ནད་གདོན་སྡིག་སྒྲིབ་ཉེས་ལྟུང་དྲི། མ་ལུས་སྦྱོང་བར་མཛད་དུ་གསོལ། དེ་ནས་ཨོཾ་བཛྲ་སཏྭ་ས་མ་ཡ་ཟེར་བ་ལ། འོ་ད་དེ་འདྲའི་གཏེར་གཞུང་ནང་ནས་མ་ལ་འོང་འདུག་རྒྱུ་ཅིག་དེ་རེད། དེ་ལ་དོན་གསུམ་པ་དེ་རྡོར་སེམས་སྒོམ་བཟླས་ཟེར་རྒྱུ་ཅིག་དེ་རེད། ད་དེ་རིང་ང་རང་ཚོ་གི་ཁྲིད་ཁུངས་དེ་དེའི་དོན་དག་དེ་ཨ་བུ་དཔལ་སྤྲུལ་ཚང་གི་དེ་ནས་རྡོར་སེམས་སྒོམ་བཟླས་ཞེས་བཟླས་བརྗོད་བྱེད་རྒྱུ་ཅན་གྱི་དོན་དག་དེ། སྒོམ་པའི་དམིགས་རིམ་དོན་དག་ག་རེ་བསྟན་གྱི་ཡོད་པ་དེ་དེ་ནས་གསལ་པོ་བྱས་ནས་མར་བསྟན་པ་བྱས་པའི་ཁྲིད་ཁུངས་དེ་ནས་གསུམ་པ་ཟེར་རྒྱུ་ཅན་དེ་རེད། དེ་ཁྲིད་ཁུངས་དེ་མར་གསལ་པོ་བྱས་པའི་ཆེད་དུ་ལ་ཐོག་མ་དེ་ནས་རང་གི་རྩ་བའི་བླ་མ་ལ་དེ་ནས་ཡང་མཆོད་པ་བརྗོད་པ་འོ་དེ་རེད་འདུག་དེ་སྒྲིག་སྟངས་འདི་ག་འདྲ་རེད་འདུག་ཟེར་ན། རྡུལ་སྙེད་དྲི་མས་དབེན་ཀྱང་གཞུང་ཚུལ་བསྟན། ལམ་མཆོག་མཐར་ཕྱིན་ངེས་ཀྱང་སློབ་པའི་ཚུལ། སྲིད་ཀྱི་མཐའ་ལས་འདས་ཀྱང་སྲིད་ན་སྣང་། འོ་མཚུངས་མེད་བླ་མའི་ཞབས་ལ་དེ་ནས་ཕྱག་འཚལ་ལོ་གསུངས་ནས། ད་ཁོང་རང་གི་ཐུན་མོང་མིན་པའི་གི་རྩ་བའི་བླ་མ། དེ་ནི་རྫ་ཁྲ་མ་བླ་མ་དབང་འཇིགས་མེད་རྒྱལ་བའི་མྱུ་གུ་ཁོང་ལ་དེ་ནི་ཕྱག་འཚལ་རྒྱག་རྒྱུ་ཅན་དེ་རེད། ཁྲིད་ཁུངས་དེ་ནི་གསུམ་པ། ད་ཐུན་མིན་ནང་གི་སྔོན་འགྲོ་གི་ཁྲིད་ཁུངས་གསུམ་པ་རྡོར་སེམས་སྒོམ་བཟླས་འདི་བཤད་པ་བྱས་པའི་སྔ་རོལ་ལ་ཐོག་མ་དེ་ནི་བླ་མ་ལ་ཕྱག་འཚལ་བ། དེ་འཚལ་སྟངས་དེ་ད་རྡུལ་སྙེད་དྲི་མས་དབེན་ཀྱང་གཞུང་ཚུལ་བསྟན་གསུངས་འདུག་ཁོང་གི་རྩ་བའི་བླ་མ་ཐུན་མོང་མིན་བཞག་རྒྱུ་འཇིགས་མེད་རྒྱལ་བའི་མྱུ་གུ་ཟེར་བ་འདི་ནི། ད་ཉོན་མོངས་པའི་སྒྲིབ་པ་དེ་ཉན་ཐོས་དང་རང་སངས་རྒྱས་ཀྱི་སྤང་བྱ་གྱུར་པ་གཙོ་བོ་ཆ་ནས་བསྟན་ཡོད་རྒྱུ་གི་ཉོན་མོངས་པའི་གི་སྒྲིབ་པ་དེ་ཁམས་གསུམ་འཁོར་བ་ལ་ཡང་ཐར་པ་ཞིག་པ་ལ་བར་དུ་གཅོད་པའི་གི་སྒྲིབ་པ་དེ་ལ་དེ་ནི་ཉོན་མོངས་པའི་སྒྲིབ་པ་གསུང་གི་ཡོད་རེད། འོ། གཙོ་བོ་ཐེག་པ་ཆེན་པོ་ས་བཅུ་གི་སྤང་བྱ་མི་མཐུན་ཕྱོགས་སུ་གྱུར་གང་གི་ཡིན་པ་ཅན་གྱི། གཙོ་བོ་ཐམས་ཅད་མཁྱེན་པ་ལ་བར་དུ་གཅོད་པའི་ཆ་ནས་བསྟན་བཞག་རྒྱུ་གི་སྒྲིབ་པ་དེ་ལ་དེ་ནི་ཤེས་བྱའི་སྒྲིབ་པ་ཟེར་ནས་སྒྲིབ་པ་རྣམ་པ་གཉིས་དེ་ཐེག་པ་ཆེ་ཆུང་གཉིས་ཀྱི་དེ་སྤང་བྱ་མཐའ་དག་དེ་ད་ལམ་གྱི་སྤང་བྱ་དང་རིགས་པའི་སྤང་བྱ་རྣམ་པ་གཉིས་བཤད། དེའི་ནང་ནས་ལམ་གྱི་སྤང་བྱ་གྱུར་པའི་གི་དེ་ལ་སྒྲིབ་པ་ཟེར་ནས་བཤད། སྒྲིབ་པ་དེ་ལ་ཐར་པ་ལ་སྒྲིབ་པ་གཅིག་དང་ཐམས་ཅད་མཁྱེན་པ་ལ་སྒྲིབ་པའི་སྒྲིབ་པ་ཟེར་ནས་དེ་ནི་སྒྲིབ་བྱེད་རྣམ་པའམ་སྒྲིབ་བྱ་རྣམ་པ་གཉིས་དང་སྒྲིབ་བྱེད་རྣམ་པ་གཉིས་ཟེར་ནས་བཤད། དེ་ནི་དེའི་རྣམ་པ་གཉིས་པོ་དེ་ད་ལམ་མི་རྟོག་པའི་གི་ཡེ་ཤེས་གཅིག་ལ་བརྟེན་ནས་ཉན་རང་ཐེག་ཆེན་དུ་བྱས་པའི་གི་ཐེག་པ་གསུམ་གྱི་ལམ་རང་རང་སོ་སོ་ལ་བརྟེན་ནས་དངོས་གཉེན་བར་ཆད་མེད་ལམ་གྱི་སྔོན་དུ་མ་བྱས་ན། དེ་ནི་ལམ་དང་རིགས་པ་ཙམ་གྱིས་སྤོང་ཐབས་རྩ་ནས་མེད་བཞག་རྒྱུ་ཅན་གྱི་དངོས་གཉེན་བར་ཆད་མེད་ལམ་དང་དེའི་རྣམ་གྲོལ་ལམ་ཆེན་པོ་གང་རུང་གི་དེ་ནི་གཉེན་པོ་བྱས་ནས་སྤོང་མཐའ་གཅིག་ཏུ་དགོས་རྒྱུ་ཅན་གྱི་ལ་དེ་ནི་སྒྲིབ་པ་ཟེར་ནས་བསྟན་བཞག་རྒྱུ་ཅན། འོ་ད་དེ་ལ་སྒྲིབ་པ་རྣམ་པ་གཉིས་ཟེར་རྒྱུ་ཅན་དེ་རེད། དེའི་སྒྲིབ་པ་གཉིས་པོ་དེ་དེ་ཁོང་གི་རྩ་བའི་བླ་མ་གི་ཆ་ཚང་མ་དེ་སྤངས་ཚར་སོང་བའི་གི་དེ་ནི་སངས་རྒྱས་འཕགས་པ་ཅིག་རེད་གསུངས་རེད། སྒྲིབ་པ་གཉིས་པོ་ཐམས་ཅད་དེ་ཡོངས་སུ་ཟད་པ་ག་དུས་སྤངས་ཟིན་པ་དང་དེ་སངས་རྒྱས་པ་གཉིས་པོ་དུས་མཉམ་རེད། དེ་འདྲ་ཡིན་དུས། ཁོང་གི་རྩ་བའི་བླ་མ་དེ་ནི་སྒྲིབ་པ་གཉིས་ཀ་ཚུལ་བཞིན་དུ་སྤངས་ཚར་སོང་རྒྱུ་ཅན་གྱི་སངས་རྒྱས་འཕགས་པ་ཅིག་དངོས་རེད་གསུངས་རེད། དྲི་མེད་དབེན་ཀྱང་། དེ་ནས་ཡིན་ན་ཡང་སྒྲིབ་པ་གཉིས་པོ་སྤངས་ཚར་ཏེ་ཡིན་ན་ཡང་ད་རུང་ལ་ཡང་སྒྲིབ་པ་གཉིས་པོ་སྤོང་ཚུལ་ག་འདྲ་རེད། སྤང་བྱ་ག་འདྲ་རེད། སྤོང་བྱེད་ཀྱི་ཚུལ་སྤོང་བྱེད་ཀྱི་གཉེན་པོ་ག་འདྲ་རེད། སྤོང་བའི་ཚུལ་ག་འདྲ་དགོས་ཀྱི་ལ་སོགས་པ་དེ་སོགས་ཐམས་ཅད་ད་རུང་ལ་ཡང་དེ་ནི་སློབ་སྦྱོང་བྱེད་ཀྱི་ཡོད་རེད། སྦྱོང་ཚུལ་བསྟན་གྱི་ཡོད་རེད་གསུངས་རེད། སློབ་སྦྱོང་བྱེད་དགོས་པའི་ཉམས་མྱོང་གསོག་དགོས་པའི་དོན་དག་དེ་དེ་ནི་རང་གི་སྒྲིབ་པ་སྤོང་མ་ཚར་བ་གསར་དུ་སྤོང་བ་བྱེད་པའི་ཆེད་དུ་སྦྱོང་བསྡད་པ་ཅི་མ་རེད་དེ། གདུལ་བྱ་རྗེས་སུ་འཛིན་པ་བྱེད་པའི་ཆེད་དུ་གདུལ་བྱའི་གང་ཟག་དང་སྐལ་བ་དང་ལྡན་པའི་ལས་ཅན་གྱི་འགྲོ་བ་གཞན་རྣམས་ཐམས་ཅད་རྗེས་སུ་འཛིན་ཞིང་དེ་དག་ཐམས་ཅད་ལ་ལམ་དེ་ཕར་བསྟན་པ་བྱེད་པའི་ཆེད་དུ་ལ། དེ་ནི་སྦྱོང་བའི་གི་ཉམས་མྱོང་གི་མན་ངག་དེ་ཚིག་བསྡད་རྒྱུ་ཅིག་དེ་འདྲའི་ཅིག་ཡིན་དུས་སྦྱོང་ཚུལ་བསྟན་བསྡད་པ་དེ་འདྲའི་བླ་མ་ཅིག་རེད་གསུངས་རེད། ངེས་པ་དོན་གྱི་སྒོ་ནས་ད་སྒྲིབ་པ་གཉིས་པོ་ཡོངས་སུ་ཟད་ཟིན་པའི་གི་སངས་རྒྱས་འཕགས་པ་ཅིག་དངོས་རེད་དེ། ཡིན་ན་ཡང་དེ་ནི་སྲིད་པ་ལ་ཚུལ་བསྟན་ཚུལ་གྱི་སྒོ་ནས་ད་རུང་སྤོང་མ་ཚར་བའི་གི་ཚུལ་གྱིས་བསྟན་ནས་སྦྱོང་ཚུལ་བསྟན་བསྡད་པ་དེ་འདྲའི་ཅན་གྱི། འོ་བླ་མ་ཅིག་ཡིན་གསུངས་པ་རེད། སྦྱོང་ཚུལ་བསྟན། ལམ་མཆོག་མཐར་ཕྱིན་ངེས་ཀྱང་སློབ་པའི་ཚུལ་གསུངས་དུས། དེ་ནས་ཁོང་རང་གི་སྤོང་བ་དང་རྟོགས་པའི་གི་མཁྱེན་པ་ད་སྤང་བྱ་སྒྲིབ་པ་གཉིས་པོ་དེ་ཕར་ཟད་པར་སྤོང་བ་བྱེད་པའི་དངོས་གཉེན་བར་ཆད་མེད་ལམ་ལ་ཐེག་པ་ཆེན་པོའི་གི་དབང་དུ་གཏོང་དགོས་ན། དེ་ནས་སློབ་པ་ལམ་གྱི་ས་རྣམ་པ་10་དེ་ཡོད་རེད་དེ། ས་10་དང་ལམ་ལྔ་པོ་ཐམས་ཅད་དེ་མཐར་ཡོངས་སུ་ཕྱིན་ཚར་རྒྱུ་ཅན་གྱི་སངས་རྒྱས་འཕགས་པའི་གི་རྟོགས་པ་རང་རྒྱུད་ལ་དངོས་སུ་དེ་ནས་གྱུར་ཚར་མཁན་ཅན་གྱི་དོ། ད་རྟོགས་བྱ་ཐམས་ཅད་ཡང་ཟད་པར་དེ་རྟོགས་གཉིས་ཀྱི་ཟད་ཚར་སོང་རྒྱུ་རྫོགས་ཚར་སོང་རྒྱུ་ཅན་གྱི། སྤང་བྱ་ཐམས་ཅད་སྤང་སྤོང་གཉིས་ཀྱི་རྫོགས་ཚར་སོང་རྒྱུ་ཅན་གྱི། ངོ་མ་ངེས་པ་དོན་གྱི་རྫོགས་པའི་སངས་རྒྱས་ཟེར་རྒྱུ་སྤང་བྱ་ཐམས་ཅད་རྫོགས་ཚར་བ་ཅན། རྟོགས་བྱ་ཐམས་ཅད་རང་རྒྱུད་ལ་རྫོགས་ཚར་བ་ཅན་གྱི་དེ་འདྲའི་ཅིག་གི་སྤངས་རྟོགས་གཉིས་རྫོགས་ཅན་གྱི་རྫོགས་པའི་སངས་རྒྱས་ཀྱི་མཐར་ཕྱིན་པ་ཅན་གྱི་རེད་གསུངས་རེད། དེ་ཡིན་ན་ཡང་། གདུལ་བྱ་འགྲོ་བ་ཐམས་ཅད་རྗེས་སུ་འཛིན་པ་བྱེད་པའི་ཆེད་དུ་ལས་ཅན་གྱི་གདུལ་བྱ་ཐམས་ཅད་ཀྱི་ངོ་ལ་ནི་དེ་ནི་སློབ་པ་ལམ་དུ་གནས་བཞག་པ་ཅན་གྱི། སོང་ཡང་རྒྱས་མ་བསགས་པ་སྤོང་བ་དང་རྟོགས་པའི་ཡོན་ཏན་ཐམས་ཅད་རྫོགས་མ་བསགས་པའི་གི་ཚུལ་གྱིས་བཟུང་ནས། དེ་ནི་སེམས་ཅན་གཅིག་གི་འགྲོ་བ་ཐམས་ཅད་ཡར་འདྲེན་པ་བྱེད་པའི་ཆེད་དུ་སེམས་ཅན་མིན་ཀྱང་སེམས་ཅན་གྱི་ཚུལ་བཟུང་ནས་དེ་ཕེབས་བསྡད་པ་ཅིག་འོ་དེ་འདྲའི་ཅིག་རེད་བསྡད་འདུག་གསུངས་པ་རེད། སློབ་པའི་ཚུལ། སྲིད་ཀྱི་མཐའ་ལས་ཉེ་ཀྱང་འདས་ཀྱང་སྲིད་ན་སྣང་གསུངས་འདུག་ཙང་ནས། དེ་ཁོང་གི་བླ་མ་རྡོ་རྗེ་འཆང་དེ་ནི་མདོར་ན། ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་པ་གསུངས་པ་ནང་གི་སྲིད་པ་ཁམས་གསུམ་འཁོར་བའི་མཐའ་འགོག་བྱེད་གྱུར་པའི་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཆོག་ཏུ་གྱུར་པ་དེ་ནི་མདོར་ན་ས་10་གི་ཐེག་ཆེན་ས་10་གི་ངོ་བོར་གྱུར་པ་ལས་ཡོངས་སུ་འདས་དགོས་པའི་གི་སྤོང་བ་དང་རྟོགས་པའི་ཡོན་ཏན་མཐའ་རབ་ཏུ་ཕྱིན་ཚར་བ་ཅན་གྱི་དེ། ད་སྲིད་པ་ཀུན་གྱི་མཐའ་འགོག་པ་བྱེད་པའི་གི་ཤེས་རབ་ཆེན་པོ་དེའང་མཐར་ཕྱིན་ཚར་བ་ཅན་གྱི་རེད་གསུངས་རེད། ཞི་བ་མྱ་ངན་ལས་འདས་པའི་མཐའ་ཕར་འགོག་པ་བྱེད་པའི་ཆེད་དུ་ལ་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་དགོས་པ་ཅན་གྱི་ཡིན་དུས། དེ་ཡང་དེ་ནི་གི་མངོན་དུ་གྱུར་ཚར་བ་ཅན་གྱི་དང་མཐའ་རབ་ཏུ་ཕྱིན་ཚར་བ་ཅན་གྱི་རེད། དེ་ཡིན་པའི་རྒྱུ་མཚན་གྱིས་སྲིད་ཀྱི་གཉིས་ཀྱི་མཐའ་གཉིས་ཀ་འགག་ཚར་བ། སྲིད་ཀྱི་གཉིས་ཀྱི་མཐའ་ལྷུང་བ་ལས་ཡོངས་སུ་འདས་ཟིན་པ་ཅན་གྱི་མཐའ་ལྷུང་ས་ཞེས་པའི་སྲིད་ཀྱི་གཉིས་ཀྱི་མཐའ་གཉིས་པོ་དེ་སྤངས་ཟིན་པ་ཅན་དང་བཀག་ཟིན་པ་ཅན་གྱི་དེ་འདྲའི་རེད་གསུངས་རེད། དེ་ཡིན་ན་ཡང་གདུལ་བྱ་འགྲོ་བ་ཐམས་ཅད་འདུལ་བར་བྱེད་པའི་ཆེད་དུ་ལ་ད་རུང་སྲིད་པ་ཁམས་གསུམ་འཁོར་བའི་གི་ནང་འདི་ན་ལ་འཇིག་རྟེན་མི་གཅིག་གི་དེ་ནི་གཟུགས་སུ་བྱོན། ངག་སྨྲ། འཇིག་རྟེན་མི་གཅིག་གི་ལྟོ་གོས་ལ་སྤྱད། འཇིག་རྟེན་མི་གཅིག་གི་སྨྲ་བརྗོད་བྱས་ནས་དེ་ནི་བཞུགས་བསྡད་པ་དེ་འདྲའི་ཅན་གྱི་རེད་གསུངས་རེད། སྲིད་པ་འདི་ན་སྣང་གསུངས་རེད། དེ་ཡིན་དུས་ད་ཁ་སང་གོང་ནས་ཞུས་པ་ནང་བཞིན་གྱི་ཡོན་ཏན་གྱི་ངོས་ནས་སངས་རྒྱས་ཐམས་ཅད་དང་འདྲ་འདྲ་རེད་བསྡད་ཡོད་རེད་དེ། དེ་ནི་བཀའ་དྲིན་གྱི་ངོས་ནས་ད་སངས་རྒྱས་སྟོང་ལས་ཀྱང་ལྷག་པར་སྤྱོད་དགོས་པ་སུ་གཅིག་གིས་མཚུངས་ཟླ་དུ་བྲལ་དགོས་པ་བཀའ་དྲིན་གྱི་ངོས་ནས་སངས་རྒྱས་ཐམས་ཅད་ལས་མཚུངས་ཟླ་མེད་དགོས་རྒྱུ་ཅན་གྱི་བླ་མ་འདི་ལ་དེ་ཁོང་གི་བླ་མ་ཡིན་དུས་དེ་ལ་ཧ་གོ་བ་དང་དོན་རྟོགས་པ་ཅིག་གི་སྒོ་ནས་དེ་ནི་ཕྱག་ཡོངས་སུ་འཚལ་གྱི་ཡིན་གསུངས་པ་རེད། ཕྱག་འཚལ་ལོ་གསུངས་རེད། དེ་ཕྱག་འཚལ་ཚར་བའི་གི་དོན་རྗེས་སུ་དེ་ནས་དོན་དག་གསུམ་པ། ད་ཐུན་མོང་ནང་གི་སྔོན་འགྲོ་འདིར་དོན་དག་རྣམ་པ་དྲུག་ཡོད་པའི་ནང་དོན་དག་གསུམ་པ་དེ་ནི་རྡོར་སེམས་སྒོམ་བཟླས། རྡོར་སེམས་སྒོམ་བཟླས་འདི་གསལ་བཤད་བྱེད་ཀྱི་ཡིན་གསུངས་པ་རེད། དེ་ནི་རྡོར་སེམས་སྒོམ་བཟླས་འདི་བཤད་ཀྱི་གཙོ་བོ་གང་གི་ཆེད་དུ་ཡིན་ཟེར་ན། དོན་གསུམ་པ་རྡོར་སེམས་སྒོམ་བཟླས་བྱེད་རྒྱུ་ཆེད་དུ་ཅིའི་ཆེད་དུ་གཙོ་བོར་ཟེར་ན། སྒྲིབ་པ་གཉིས་པོ་སྦྱོང་བ་བྱེད་པའམ་སྒྲིབ་སྦྱོང་བྱེད་པ་ཆེད་དུ་ལ་དེ་ནི་བླ་མ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཡིན་གསུངས་པ་རེད། སྤྱིར་བཏང་སྟོན་པ་རྒྱལ་བ་སྐུ་གསུམ་ལ་སོགས་པ་ཐམས་ཅད་ལ་ཆོས་ཀྱི་ཕུང་པོ་84000་ལ་སོགས་པ་ཡོད་རེད། ཆོས་ཀྱི་ཕུང་པོ་84000་པ་ཡོད་པ་མཐའ་དག་དེ་ཡང་མདོར་ན་ཚོགས་བསགས་ཡག་གི་ཆེད་དུ་རེད། སྒྲིབ་པ་སྦྱོང་བྱེད་ཀྱི་ཆེད་དུ་རེད། ཚོགས་བསགས་དང་སྒྲིབ་སྦྱོང་བྱེད་པའི་གི་བྱེད་ལས་ཅིག་ཏུ་གྱུར་མི་འདུག་པ་དེའི་ཆེད་དུ་ལ་གྱུར་པ་ཅིག་རེད་མི་འདུག་ན། ཚོགས་བསགས་སྒྲིབ་སྦྱོང་གཉིས་ཀྱི་ལས་བྱ་བའི་ཆེད་བྱེད་ལས་དང་ལྡན་པ་ཅིག་རེད་མི་འདུག་ན། ཆོས་དམ་པའི་ཆོས་ཀྱང་རྩ་ནས་མ་རེད། དམ་པའི་ཆོས་ཅིག་ཡིན་ཚར་ནས་བཟུང་དེ་ལ་ཚོགས་བསགས་འགྲོ་བྱེད་ཆེད་དུ་སྒྲིབ་སྦྱོང་བྱེད་ཀྱི་ཆེད་པ། ཚོགས་བསགས་སྒྲིབ་སྦྱོང་གི་ཆེད་དུ་འགྲོ་རྒྱུ་ཆེད་དུ་བྱེད་ལས་དེ་ལ་ལྡན་པ་ཅན་ཅིག་གིས་བྱེད་ཀྱི་བྱ་བ་དེ་བྱེད་དགོས་རྒྱུ་ཅན་གྱི་100%་རེད། མཐའ་གཅིག་ཏུ་ངེས་པ་ཅན་རེད། རྒྱུ་མཚན་དེ་ལ་བརྟེན་ནས་སྦྱང་བྱ་སྤྱོད་པའི་སྡིག་པ་དང་སྒྲིབ་པ་དེ་དག་ཐམས་ཅད་ཉོན་མོངས་84000་ལ་སོགས་པ་དེ་འདྲའི་ཡོད་པ་ཅིག་ཡིན་དུས། དེ་སྤོང་བྱེད་སྤྱོད་པའི་གི་དེ་ནི་སྒྲིབ་སྦྱོང་བྱེད་བྱེད་སྤྱོད་པའི་གི་གཉེན་པོ་དེ་ལ་ཆོས་ཕུང་84000་སོགས་ཡོད་པ་རེད། ཡོད་རེད་དེ། ཡོད་ཚད་ཐམས་ཅད་ཀྱི་ནང་ནས་ད་བྱ་སླ་ལ་དོན་རྟོགས་པ་ལ་དཀའ་ངལ་མེད་པ་ཅིག་དང་། དེ་ནི་ཆོད་ཆེ་བ་ཅིག་དང་། ནུས་པ་ཆེ་བ་ཅིག་དང་། ཚོགས་བསགས་པ་ལ་བསགས་སྟོབས་ཆེ་བ་དང་། སྒྲིབ་པ་སྦྱོང་བ་ལ་སྦྱོང་སྟོབས་ཆེ་བ་ཅན་ཅིག་གིས་དེ་ནི་དཀའ་ངལ་དང་འབད་རྩོལ་རྒྱ་ཆེན་པོ་ལ་ལྟོས་མི་དགོས་པ་དང་། མི་ཤེས་པ་དང་མི་རྟོགས་པའི་གི་དཀའ་ངལ་ཡང་མེད་པ་ཅན་གྱི་བྱ་སླ་བ། ཆོད་ཆེ་བ། ནུས་པ་ཆེ་བ། མྱུར་མགྱོགས་ཆེ་བ། ས་ཆོད་ཆེ་བ་ཅན་གྱི་དེ་འདྲའི་གི་ཆོས་ཀྱི་ཕུང་པོ་84000་ཐམས་ཅད་ཀྱི་ནང་ནས་ཡང་སྙིང་གཙོ་བོ་འདྲ་བོ་དེ། དེ་ནི་སྡིག་སྒྲིབ་ཕར་སྦྱོང་བ་བྱེད་པའི་གཉེན་པོ་དེ་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་འདི་རེད་གསུངས་རེད། བླ་མ་རྡོ་རྗེ་སེམས་དཔའི་སྒོམ་པ་དང་བཟླས་པ་གསུངས་རེད། ད་འདི་ལ་སྒོམ་བཟླས་ཟེར་རྒྱུ་ཅན་དེ་ལ་གོ་རྒྱུ་མང་པོ་ཞེ་དྲག་ཡོད་རེད། ད་འདི་ལ་ཆོས་སྒྲུབ་པ་བྱེད་པའི་ཚུལ་ལ་སྒྲུབ་བྱེད་སྤྱོད་པའི་གི་ཡན་ལག་ཡན་ལག་གསུམ་སྟོན་པ་ཡིན་ན་ཡང་སྒོ་གསུམ་གྱི་སྒོ་ནས་སྒྲུབ་དགོས་ཀྱི་ཡོད་རེད། ལུས་ཀྱི་སྒོ་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། ངག་གི་སྒོ་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། སེམས་ཀྱི་སྒོ་ནས་ཆོས་སྒྲུབ་དགོས་རེད། ལུས་ངག་ཡིད་གསུམ་ཀ་སྒོ་ནས་སྒྲུབ་དགོས་ཀྱི་ཡོད་རེད། ཆོས་དེ་སྒྲུབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྤང་བྱ་སྤྱོད་པའི་སྡིག་པ་དེ་ལ་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་ནི་བཞི། གང་ཡང་ཡིད་ཀྱི་རྣམ་གསུམ་པོ་མི་དགེ་10་གསུམ་དགག་པ་ཅན་ཡིན་དུས། མི་དགེ་10་པོ་དེ་དང་དེ་ལ་བརྟེན་ནས་བྱུང་དགོས་པའི་གི་སྡིག་པ་དེ་སྦྱོང་དགོས་པ་ཡིན་དུས། དེ་སྦྱོང་བྱེད་སྤྱོད་པའི་གཉེན་པོ་དེ་ལ་ལུས་ཀྱི་སྒོ་ནས་སྒྲུབ་པ་དང་། ངག་གི་སྒོ་ནས་སྒྲུབ་པ། སེམས་ཀྱི་སྒོ་ནས་སྒྲུབ་པ་ཟེར་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་ཆོས་སྒྲུབ་ཚུལ་དང་སྒྲུབ་པ་ཉམས་ལེན་བྱེད་ཚུལ་རྣམ་པ་གསུམ་ཡོད་པ་ཅིག་རེད། དེ་ནི་སྒོམ་བཟླས་ཞེས་ཟེར་བ་དེ་དུས་གཅིག་དང་སྟབས་གཅིག་གི་ནང་ལོགས་ལ་ལུས་ཀྱི་སྒོ་ནས་ཆོས་སྒྲུབ་པ་དང་སྒྲིབ་སྦྱོང་བྱེད་པ་དང་། ངག་གི་སྒོ་ནས་སྒྲིབ་སྦྱོང་བྱེད་ཚུལ་དང་། སེམས་ཀྱི་སྒོ་ནས་སྒྲིབ་སྦྱོང་བྱེད་རྒྱུ་གསུམ་ཀ་དེ་དུས་གཅིག་ལ་མཚུངས་པ་དང་དོན་གཅིག་ལ་རྫོགས་པ་བཅས་ཀྱི་ལ་སྒོམ་བཟླས་ཟེར་གྱི་ཡོད་རེད། སེམས་ཀྱི་སྒོམ་གྱིན་སྒོམ་གྱིན་ལ་ངག་གི་བཟླས་བརྗོད་བྱེད་པ། དེ་ལ་སྒོམ་བཟླས་སྦྲགས་མ་ཟེར་འདུག་ཅི་ཅིང་དེ་རེད། སེམས་ཀྱི་དམིགས་པ་ལྷ་ཡི་གསལ་སྣང་དང་ལྡན་པའི་གི་བསྐྱེད་རིམ་སྒོམ་པ་དང་ལྡན་པ། དེ་བསྐྱེད་རིམ་སྒོམ་པ་དེ་གིས་སེམས་ཀྱི་དམ་པའི་ཆོས་སྒྲུབ་པ་ལ་སོང་བའི་རྒྱུ་མཚན་གྱི་སྒོ་ནས། དེ་ནི་སེམས་ཀྱི་སྒྲིབ་པ་དང་ཡིད་ཀྱི་སྒྲིབ་པ་ཐམས་ཅད་དེ་སྦྱོང་འགྲོ་རྒྱུ་ཅན། དེ་ནི་དེ་ནང་གི་ཅིག་གི་ངག་གི་བཟླས་བརྗོད་བྱེད་དགོས་པའི་རྒྱུ་མཚན་ལ་བརྟེན་ནས། དེ་ནི་ངག་གི་དམ་པའི་ཆོས་སྒྲུབ་པ་ལ་སོང་བ་མ་ཟད་པ་ཅིག་གིས། དེ་ནི་ངག་གི་མི་དགེ་བ་རྣམ་པ་བཞི་པོ་ཐམས་ཅད་དེ་ཕར་སྤོང་འགྲོ་རྒྱུ་ཅན། ལུས་ཀྱི་བཟླས་ཚུལ་དེའང་ལུས་ཀྱི་སྤྱོད་པ་དེ་ངག་གི་བཟླས་བརྗོད་དང་སེམས་ཀྱི་སྒོམ་པ་གཉིས་པོ་གཉིས་སྦྲགས་བྱས་པའི་གི་དོན་ལ་གནས་པ་ཅན་གྱི་དང་། དེ་གི་གནས་པའི་གི་དོན་ལ་ཡོངས་སུ་ཕྱོགས་པ་ཅན་གྱི་གཞི་དེ་འདྲའི་ཅིག་གི་སྟེང་ལ་ལུས་ཀྱི་བཟླས་ཚུལ་བྱ་དགོས་པ་ཅིག་ཡིན་དུས། དེའི་སྟོབས་ཀྱི་སྒོ་ནས་ལུས་ཀྱི་དེ་ནི་སྒྲིབ་པ་སྦྱོང་བ་བྱེད་པའི་ཆེད་དུ་ལ་སྒྲིབ་སྦྱོང་གི་དེ་ནི་སྒྲུབ་པ་ཟེར་རྒྱུ། ལུས་ཀྱི་སྒྲུབ་པ་བྱེད་པ་དང་ཆོས་སྒྲུབ་པའི་དོན་དུ་གསུངས་པ་མ་ཟད་པ་ཅིག་གིས། དེ་ནི་ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་རྒྱུ་ཅན་གྱི་མི་དགེ་བ་རྣམ་པ་གསུམ་སྤོང་རྒྱུ་ཡོད་པ་ཅིག་ཡིན་དུས། དེ་གའི་དེ་ཕར་དུ་དུས་གཅིག་གི་ནང་ནས་མདོར་ན་མི་དགེ་10་ལ་བརྟེན་ནས་བྱུང་དགོས་པ་དང་། སྒོ་གསུམ་ལ་བརྟེན་ནས་བྱུང་དགོས་པའི་གི་སྡིག་པ་དང་སྒྲིབ་པ་མཐའ་དག་དུས་གཅིག་ཏུ་གཅོད་པ་བྱེད་པའི་ཆེད་དུ་ལ། དེ་ནི་བདེན་པ་བཟླས་པ་དང་སྒོམ་པ་དུས་གཅིག་ཏུ་སྦྲགས་རྒྱུ་ཆེད་དུ་ལ་སྒོམ་བཟླས་ཟེར་རྒྱུ་ཅན་གྱི་གོ་དོན་འདྲ་བོ་འོ་ཚོ་རྡོག་རྡོག་བསྡུས་བསྡུས་བྱེད་དགོས་ན་དེ་འདྲའི་ཅིག་རེད། དེ་ལྟ་བུ་ཅན་གྱི་དོན་དག་དེ་ད་འདི་ནས་མར་ལ་བཤད་ཀྱི་ཡིན་གསུངས་རེད། སེམས་དཔའི་གི་སྒོམ་བཟླས་ལ། དེ་ནས་ཆོས་གསན་པའི་གི་ཚུལ་ལ་སོགས་པ་ད་ཁ་སང་སྣོད་ཀྱི་སྤྱན་གསུམ་དྲི་མ་དྲུག་པ། འོ། མི་འཛིན་པ་རྣམ་པ་ལྔ་ལ་སོགས་གསུམ་ལ་སོགས་པ་དེ་སོགས་ཐམས་ཅད་དེ་ཁ་རྩང་གོང་ནས་བསྟན་ཟིན་པ་དེ་སོགས་ཐམས་ཅད་དེ་ཚང་མ་གཅིག་པ་གཅིག་འཛིན་ཡིན་གསུངས་པ་རེད། ཡིན་ན་ཡང་སྐབས་ཐོག་ཁྲི་རྐང་འདིའི་ནང་ནས་ད་ལ་ཞིག་ཉན་རྒྱུ་ཅན་གྱི་ཆོས་དང་ཉན་ཚུལ་གཅིག་པ་ཡིན་ན་ཡང་ཉན་རྒྱུ་ཅན་གྱི་ཆོས་དེ་དེ་ནི་དམིགས་བསལ་གྱི་ད་ཁྲི་རྐང་གསུམ་པ་འདི་གི་དོན་དག་དེ་ཐུན་མིན་ནང་གི་སྔོན་འགྲོ་གི་ནང་གི་ཁྲི་རྐང་གསུམ་པ་རྡོར་སེམས་སྒོམ་བཟླས་ཟེར་རྒྱུ་ཅན་དེ་ད་གཙོ་བོ་ཉན་རྒྱུ་ཅན་དེ་ད་རེས་སྐབས་སུ་བབ་པ་འདི་ཡིན་གསུངས་པ་ཅན་དེ་རེད། དེ་ནས་ཆོས་གསན་པ་བྱ་རྒྱུ་ཅན་གྱི་ཆོས་ལ་ནི། ཟབ་མོའི་ལམ་གྱི་ཉམས་རྟོགས་ཁྱད་པར་ཅན་ཤེས་པ་ལ་བར་དུ་གཅོད་པའི་གཙོ་བོ་ནི་སྡིག་སྒྲིབ་བག་ཆགས་ཡིན་གསུངས་ཏེ། ད་ཟབ་མོའི་གི་ལམ་གསུངས་རྒྱག་རྒྱུ་ཅན་ས་བཅུ་རེད། ལམ་ལྔ་རེད། དེ་སོགས་ཐམས་ཅད་ཀྱི་སྤོང་བ་དང་རྟོགས་པའི་གི་ཡོན་ཏན་མཁྱེན་པ་ཅིག་རང་རྒྱུད་ལ་མ་ཐོབ་ན་ནི། ཐར་པ་ཟེར་རྒྱུ་ཅན་གྱི་འཁོར་གསུམ་འཁོར་བའི་གི་ཟོ་ཆུན་ཁྱུད་མོ་ལྟ་བུའི་གི་འཁོར་འདུག་རྒྱུ་ཅན་འདི་ལ་ཕྱི་ལོགས་ཙམ་ལ་རྩ་ནས་ཐར་ཐུབ་ཀྱི་ཡོད་མ་རེད། དེ་ཐར་པར་བྱེད་པ་ལ་ས་བཅུ་ལམ་ལྔ་གི་སྤོང་བ་དང་རྟོགས་པའི་གི་ཡོན་ཏན་དེ་དགོས་ཀྱི་ཡོད་རེད། འོ་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་རྒྱུ་ཅན་གྱི་འབྲས་བུ་ཐོབ་པ་བྱེད་པ་དང་དེ་གི་འདི་ཉན་ཐོས་དང་རང་སངས་རྒྱས་བྱང་ཆུབ་སེམས་དཔའ་རྣམ་པ་གསུམ་ཐེག་པ་གསུམ་གྱི་མྱང་འདས་རྣམ་པ་གསུམ་གྱི་འབྲས་བུ་མཐར་ཐུག་གང་ཡིན་པ་དེ་ཐོབ་པ་བྱེད་པ་ལ་ཡང་དེ་ནི་ལམ་ལྔ་དང་ས་བཅུ་གི་སྤོང་བ་དང་རྟོགས་པའི་ཡོན་ཏན་འདི་ལ་བརྟེན་ནས་དགོས་ཀྱི་ཡོད་རེད། དེ་རྣམས་ཐམས་ཅད་ཐོབ་ཐུབ་དང་མི་ཐུབ་དེ་གང་ལ་རག་ལས་བསྡད་ཡོད་རེད་ཟེར་ན་དེ་རྣམས་ཐམས་ཅད་ཀྱི་ལ། ཐུན་མོང་མིན་པའི་གི་བར་གཅོད་ཐམས་ཅད་དེ་ཡོངས་སུ་ཞི་ཐུབ་ན་ནི་ས་བཅུ་དང་ལམ་ལྔ་དེ་རང་རྒྱུད་ངང་ངམ་ཤུགས་ཀྱིས་ཤེས་ཐུབ་ཀྱི་ཡོད་པ་ཅིག་རེད། དུས་ད་ལྟ་བར་དུ་ལ་མཐའ་ཡས་པ་སེམས་ཅན་མུ་མེད་པ་ཅིག་འཁོར་གསུམ་འཁོར་བའི་ནང་ལ་ཡོད་བསྡད་རྒྱུ་ཅན་འདི། དེ་ནི་ག་རེ་བྱས་ནས་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཐོབ་མ་ཐུབ་སོང་བ་རེད་ཟེར་ན་ས་བཅུ་དང་ལམ་ལྔ་དེ་ཤེས་མ་ཐུབ་སོང་བ་རེད། ས་བཅུ་དང་ལམ་ལྔ་དེ་ཤེས་མི་ཐུབ་རྒྱུ་མཚན་གང་ཡིན་ཟེར་ན་དེ་ཤེས་པ་བྱེད་པ་ལ་བར་གཅོད་མི་མཐུན་པའི་ཕྱོགས་ཀྱི་བར་ཆད་དེ་དེ་ནི་སྤོང་མ་ཚར་བ་དང་བསལ་མ་ཚར་བའི་རྒྱུ་མཚན་དེ་ལ་ཐུག་བསྡད་ཡོད་རེད་གསུངས་པ་རེད། ད་མི་མཐུན་ཕྱོགས་ཀྱི་ས་བཅུ་དང་མི་མཐུན་ཕྱོགས་ཀྱི་དེ་ནི་ལམ་ལྔ་གི་སྤང་བྱ་བཅོ་དགག་རྒྱུ་ཅན་གྱི་བར་གཅོད་ངོ་མ་དེ་དེ་ནི་ག་རེ་ཟེར་ན་སྡིག་པ་དང་སྒྲིབ་པ་ཟེར་འདུག་ཅན་ཨོ་ད་འདི་རེད་གསུངས་རེད། སྡིག་སྒྲིབ་གཉིས་པོ་དེ་གཙོ་བོ་རེད་གསུངས་རེད། སྡིག་པ་དང་སྒྲིབ་པ་བག་ཆགས་བཅས་པ་ཅིག་ཡིན་གསུངས་རེད། ད་སྡིག་པ་དང་སྒྲིབ་པ་བག་ཆགས་དང་བཅས་པ་གསུངས་དུས་ཙ་ནས་མདོར་ན་སྡིག་པ་དང་སྒྲིབ་པ་གཉིས་པོ་དེ་ཁ་ཁ་ཡོད་རེད། ལུས་ངག་ཡིད་གསུམ་གྱི་སྡིག་པ་ཡིན་ན་སྒྲིབ་པ་ཡིན་པས་མ་ཁྱབ་ཟེར་དགོས་ཀྱི་རེད། འོ། དེ་ནས་སྒྲིབ་པའི་བག་ཆགས་ཡིན་ན་ཡང་སྒྲིབ་པ་རྩ་ནས་མ་ཡིན་པས་སྒྲིབ་པའི་བག་ཆགས་ཟེར་གྱི་དེ་བཞག་རྒྱུ་རྩ་ནས་མེད་ཟེར་ནས། འོ་ད་དེ་སོགས་ཚིག་གི་ཟེར་སྟངས་ཙམ་རེད་མ་གཏོགས་ཆ་མཐའ་སྐད་འདི་སོགས་ཐམས་ཅད་ཀྱི་ནང་ནས། ཞིབ་ཆ་བྱས་ནས་སློབ་སྦྱོང་བྱས་ན་ནི་ཞེ་དྲག་གི་ཁྱད་པར་ཆེན་པོ་བཤད་རྒྱུ་ཡོད་རེད། དེ་ནི་སྒྲིབ་པ་ཟེར་བ་དེ་གྱི་ཡིན་ནས་བཟུང་དེ་ལ་ད་ལམ་གྱི་སྤང་བྱ་དང་རིགས་པའི་སྤང་བྱ་གཉིས་ཀྱི་ནང་ནས་ལམ་གྱི་སྤང་བྱ་ཡིན་པས་ཁྱབ་ཟེར། དེ་ཡིན་དུས་ལམ་གྱི་སྤང་བྱ་གི་ངོ་བོར་གྱུར་པའི་སྒྲིབ་པ་གཉིས་པོ་གང་རུང་སྤོང་བ་བྱེད་པ་ལ་དངོས་གཉེན་བར་ཆད་མེད་ལམ་གང་ཐེག་པ་གསུམ་གྱི་རང་ལམ་གང་རུང་ལ་བརྟེན་པའི་གི་ཐེག་པ་གསུམ་དང་ཐེག་པ་དགུ་པོ་རང་ལམ་གྱི་དངོས་གཉེན་བར་ཆད་མེད་ལམ་གྱི་ཟག་མེད་ཀྱི་མཁྱེན་པ་གཅིག་ལ་བརྟེན་ནས་དེ་ནི་སྤོང་བ་བྱེད་པ་མ་གཏོགས་པ། སྤང་བྱའི་སྤྱོད་པའི་དངོས་གཉེན་བར་ཆད་མེད་ལམ་དེ་རང་རྒྱུད་མེད་ཚར་ནས་བཟུང་སྟེ་དེ་གི་སྤང་བྱ་སྤྱོད་དགོས་པའི་གི་སྒྲིབ་པ་དེ་ནི་ཟད་དུ་མེད་པ་ཅིག་ཏུ་སྤོང་བ་རྩ་ནས་མི་སྲིད་པས་ཁྱབ་ཟེར་རྒྱུ་ཅན། དངོས་གཉེན་བར་ཆད་མེད་ལམ་མཁྱེན་པའི་ཟག་མེད་ཀྱི་མཁྱེན་པ་དེ་སྔོན་དུ་རང་རྒྱུད་ག་དུས་བྱུང་འོང་ན་དེ་གི་ངོས་ནས་དེ་ནི་ངོ་སྐལ་ཅིག་སྤང་བྱ་སྤྱོད་པའི་གི་སྒྲིབ་པ་གཉིས་པོ་དེ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་པོ་གང་རུང་དེ་ནི་ཟད་པས་ཁྱབ་ཟེར་རྒྱུ་ཅན། འོ་ད་དེ་ནང་ཐམས་ཅད་དེ་དུམ་ཚུགས་ཤིག་ནས་འགྲོ་དགོས་ཀྱི་ཅིག་དེ་འདྲ་རེད། དེ་ནས་ཡང་དཔེ་ཆ་གསར་བུ་བ་གི་དང་ཁ་ཤས་ཀྱིས་ཅིག་སྤོ་བཤད་སྤང་བཤད། བཤད་མཁན་ཞེ་བོ་ཅིག་ཞིག་ཅག་མི་བྱེད་ནས་སྤང་བཤད་བྱེད། ཉན་མཁན་དེ་ཚོ་སྤང་གཡོར་བྱས་ནས་ཉན་བཞག་འདི་དེ་སྡིག་པ་འདི་ཡིན་ན་སྒྲིབ་པ་ཡིན་པའི་ཆ་སྣང་བཞག་ནས། འོ་ད། སྒྲིབ་པ་སྦྱོང་བ་བྱེད་པ་དང་སྡིག་པ་ཡིན་ན་སྒྲིབ་པ་ཡིན་པས་ཁྱབ་ཀྱི་རེད། སྡིག་སྒྲིབ་སྤོང་བ་བྱེད་པ་ལ་ཕྱག་ཕུལ་ན་ཕན་གྱི་མ་རེད། སྐོར་ར་རྒྱག་ན་ཕན་གྱི་མ་རེད། མཎྜལ་ཕུལ་ན་ཕན་གྱི་མ་རེད། ཚོགས་སུ་བཟླས་བརྗོད་བྱས་ན་སྔགས་བཟླས་བརྗོད་བྱས་ན་ཅི་གང་ཕན་གྱི་མ་རེད། ཡིན་གཅིག་མིན་གཅིག་སྡིག་པ་ཡིན་ན་སྒྲིབ་པ་ཡིན་པས་ཁྱབ་པའི་རྒྱུ་མཚན་གྱིས། སྡིག་པ་སྡིག་སྒྲིབ་གཉིས་ཀ་དེ་སྤོང་བ་བྱེད་པ་ལ་དངོས་གཉེན་བར་ཆད་མེད་པའི་ཟག་མེད་ཀྱི་མཁྱེན་པ་ཅིག་ལ་མ་བརྟེན་ན་ཟད་དུ་མེད་པས་ཁྱབ་ཀྱི་རེད། མི་སྤོང་བས་ཁྱབ་ཀྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་སྒོམ་བརྒྱབ་ནས་ཟག་མེད་ཀྱི་མཁྱེན་པ་མངོན་དུ་གྱུར་པའི་གི་ཐབས་ལ་སོགས་སྒོམ་རྐྱང་རྐྱང་བརྒྱབ་དེ་ག་དུས་བྱས་ན་དེ་ནི་སྡིག་སྒྲིབ་གཉིས་དེ་ཟད་ཀྱི་རེད་མ་གཏོགས་ཀྱི་དངོས་གཉེན་བར་ཆད་མེད་པའི་གི་ལམ་ལ་མ་བརྟེན་པ་ཅིག་གིས་དེ་ནི་སྡིག་སྒྲིབ་གཉིས་ཀ་སྤོང་རྒྱུ་མེད་པའི་ཆ་སྣང་བཞག་ནས་དེ་འདྲའི་བཤད་མཁན་ཞིག་སྤང་གཡོར་བྱས་ནས་བཤད། འོ་ཉན་མཁན་ཞིག་སྤང་གཡོར་བྱས་ནས་ཉན་བསྡད་པའི་དེ་འདྲ་ཡོད་རེད། དེ་འདྲ་ཟེར་རྒྱུ་ཡོད་མ་རེད། སྡིག་པ་དང་སྒྲིབ་པ་གཉིས་པོ་ཁ་ཁ་རེད། སྡིག་པ་ཡིན་ན་སྒྲིབ་པ་ཡིན་པས་མ་ཁྱབ་ཟེར་དགོས། འོ་ད་དེ་ནང་ཐམས་ཅད་ཀྱི་ཞིབ་ཆ་བྱས་ནས་ཀྱི་གཞུང་རིག་ཚད་མ་ལ་ཚུལ་བཞིན་དུ་སློབ་སྦྱོང་བྱས་སོང་པ་ནི་ཤེར་ཕྱིན་གྱི་གནས་སྐབས་ན། སྦྱོར་ལམ་གྱི་ངོ་བོ་བཤད་འོང་པའི་སྐབས་དུ་རྟོག་པ་བཞི་པོ་བདེན་བསྟན་པ་ཞེས་པ་ལྟ་བུ་ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྐབས་ལྟ་བུ་དེ་འདྲའི་ཅིག་ལ་བཞག་ནས་དེ་ནི་སྡིག་པ་ཡིན་ན་སྒྲིབ་པ་ཡིན་པས་ཁྱབ་དང་མ་ཁྱབ། རྟོག་པ་བཞི་པོ་གང་རུང་ཡིན་ན་དེ་ནི་སྒྲིབ་པ་ཡིན་པས་ཁྱབ་མ་ཁྱབ་དེ་སོགས་ཐམས་ཅད་དེ་ནི་གཞུང་རིག་རྒྱ་ཆེན་པོ་དང་ཟབ་པ་གཏིང་ཟབ་པའི་གི་གཞུང་རིག་དེ་སོགས་ཐམས་ཅད་ནང་ནས་མ་དེ་བྱང་འདུག་ཅིག་ཅན་གྱི་དེ་སོགས་ཡིན་དུས་རྩ་ནས། དེ་ང་རང་ཚོ་གི་ཕྱག་ཕུལ་རྒྱུ་ཡོད་མ་རེད་མ་གཏོགས་སྡིག་པ་ ཡིན་ན་སྡིག་པ་ཡིན་པས་ཁྱབ་ཀྱི་རེད། སྡིག་སྡིག་འབྱུང་གི་མ་རེད། ཕན་ཐོགས་ཡོད་མ་རེད་ཟེར་རྒྱུ། སྔགས་བཟླས་པས་ཕན་ཐོགས་ཀྱི་མ་རེད། སྡིག་པ་ཡིན་ན་སྡིག་པ་ཡིན་པས་ཁྱབ། དེས་ན་དངོས་གཉེན་བར་ཆད་མེད་ལམ་ལ་མ་བརྟེན་པར་དུ་སྤོང་རྒྱུ་མེད་པས་ཁྱབ་ཟེར་འདུག་ཅེས་དེ་ཚོ་ཐམས་ཅད་ནི་ཧ་ཅང་གི་གོ་བ་ཕྱིན་ཅི་ལོག་སོང་རྒྱུ་གི་སྐད་ཆ་དེ་འདྲ་རེད། སྡིག་པ་ཡིན་ན་སྡིག་པ་ཡིན་པས་ཁྱབ་ཀྱི་མ་རེད། དེ་མི་ཁྱབ་འདུག་སྡིག་པ་གཉིས་པོ་ཟད་པར་བྱེད་པ་ལ། ཐ་མ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་རང་རྒྱུད་ལ་སྐྱེ་བ་ཞིག་པ་ཅིག་ལ་མ་བརྟེན་ན། དེ་ནི་སྡིག་སྒྲིབ་གཉིས་ཀྱི་ཟླས་ཕྱེ་བའི་སྡིག་པ། ཉེར་སྒྲིབ་དང་ཤེས་སྒྲིབ་གང་རུང་ཡིན་ན་ནི་རྩ་ནས་མི་སྤོང་བས་ཁྱབ། དེ་སྤོང་བ་བྱེད་པ་ལ་དངོས་གཉེན་བར་ཆད་མེད་ལམ་མཐོང་སྒོམ་གང་རུང་ལ་བརྟེན་དགོས་པས་ཁྱབ་ཟེར་ནས། འོ་ཁྱབ་པ་ཅིག་སྨྲ་དགོས་རྒྱུ་ཅན་དེ་རེད། འོ་སྡིག་པ་ཡིན་ན་དང་སྡིག་པ་ཡིན་པས་མ་ཁྱབ་པའི་རྒྱུ་མཚན་དེ་ལ་བརྟེན་ནས་ཀྱི། ད་འདི་ནས་བར་གདམས་ཟབ་སྒོམ་བཟླས་བྱས་པ་ཡིན་ན་སྡིག་པ་རྣམ་པ་སྣ་ཚོགས་པ་ཅན་གྱི་སྦྱོང་དགོས་ཡོད་རེད། སེམས་ཀྱི་སྒོམ་པ་བྱས་ན་ཡང་དེ་སེམས་ཀྱི་སྡིག་པ་མང་པོ་ཅིག་སྦྱོང་དགོས་ཡོད་རེད། མི་དགེ་བ་བཅུ་གི་ནང་ནས་སེམས་ཀྱི་མི་དགེ་བ་བསམ་པ་གསུམ་ལ་སོགས་པ་དང་། ངག་གི་བཟླས་བརྗོད་བྱས་པ་ཙམ་གྱི་སྒོ་ནས་དངོས་གཉེན་བར་ཆད་མེད་ལམ་རང་རྒྱུད་ལ་སྐྱེ་ཐུབ། མཐོང་སྒོམ་གཉིས་པོ་གང་རུང་དངོས་གཉེན་བར་ཆད་མེད་ལམ་མངོན་དུ་གྱུར་ཐུབ་ཀྱི་མ་རེད་དེ་ཡང་། བཟླས་བརྗོད་བྱེད་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་ངག་གི་སྡིག་པ་རྣམ་པ་མང་པོ་ཅིག་དང་། ངག་གི་སྒོ་ནས་བཤད་དགོས་པའི་མི་དགེ་བ་བཞི་ལ་སོགས་པ་མང་པོ་ཅིག་འབྱུང་འགྲོ་རྒྱུ་ཡོད་པ་བརྒྱ་ཆ་བརྒྱ་དེ་འདྲ་རེད། དེ་ནང་གི་ལུས་ཀྱི་སྒོ་ནས་ཡང་དེ་ནི་ཕྱག་ཕུལ་རྒྱུ། སྐོར་ར་རྒྱག་རྒྱུ། དེ་སོགས་ཐམས་ཅད་མཎྜལ་ཕུལ་རྒྱུ་ལ་སོགས་པའི་ཚོགས་བསགས་སྒྲིབ་སྦྱོང་དེ་སོགས་ཐམས་ཅད་ལ་བརྟེན་ནས་ཡང་དེ་ལུས་ཀྱི་སྒོ་ནས་བསགས་དགོས་པའི་སྡིག་པ་མི་དགེ་བ་ལ་སོགས་པ་གསུམ་ལ་སོགས་པ་དེ་སོགས་ཐམས་ཅད་མང་པོ་ཅིག་སྦྱོང་རྒྱུ་ཡོད་པ། བརྒྱ་ཆ་བརྒྱ་དེ་འདྲ་རེད། དེ་ཡིན་དུས་རྩ་ནས་བཤགས་སྐོང་སྒྲིབ་སྦྱོང་བྱས་ན་ཕན་ཐོགས་གི་མ་རེད། སྒོམ་རྒྱོབ་ཙོག་གེ་ཕར་སྡོད་མ་གཏོགས་གཞན་དག་ཐམས་ཅད་ཆོས་མ་རེད་ཟེར་འདུག་རྒྱུ་ཅན་དེ་འདྲ་ཟེར་མི་མང་པོ་ཅིག་ཡོད་རེད་དེ། དེ་ནང་གི་སྡིག་པ་དང་སྒྲིབ་པ་གཉིས་ཀྱི་དབྱེ་འབྱེད་དེ་ངོ་མ་ཤེས་སོང་བའི་རྒྱུ་མཚན་རྩ་བ་དེ་ལ་ནོར་སོང་རྒྱུ་ཅན་དེ་འདྲ་རེད། དེ་ཡིན་དུས་སྡིག་པ་ཡིན་ན་སྡིག་པ་ཡིན་པས་མ་ཁྱབ་ཟེར་དགོས་ཀྱི་རེད། འོ་ད་སྤང་བྱ་ཡིན་ནའང་ལམ་གྱི་སྤང་བྱ་ཡིན་པས་མ་ཁྱབ་ཟེར། རིགས་པའི་སྤང་བྱ་ཡོད་རེད་ཟེར། རིགས་པའི་སྤང་བྱ་ཟད་པ་ཙམ་གྱིས་ནི་སྡིག་པའི་ངོ་བོར་གྱུར་པའི་གི་ལམ་གྱི་སྤང་བྱ་གྱུར་པའི་གི་ལོག་པའི་ཆ་དང་ལོག་རྟོག་གི་ཆ་དང་དེ་འདྲ་ཅིག་གི་བསགས་འདུག་གི་ཡོད་རེད་མ་གཏོགས་གྱུར་པའི་གི་མཐོང་སྒོམ་གཉིས་པོ་གང་རུང་གི་སྤང་བྱ་གྱུར་སོང་བའི་རྐྱེན་གྱིས་གི་སྒྲིབ་པ་ཅིག་ཟད་འདུག་གི་ཡོད་མ་རེད། འོ་དེ་ནང་ཐམས་ཅད་ཤེས་བྱ་ཤེས་རྒྱུ་ཁ་ཁ་སོ་སོ་ལ་གཞུང་ལ། ད་གཞུང་རིག་ཚད་ལྡན་དེ་སོགས་ཐམས་ཅད་ལ་ཁུངས་གཏུགས་ནས་གཞུང་ནས་དེ་ནི་གོ་རྒྱུ་ཡོད་པ་ཅིག་དེ་འདྲ་རེད། དེ་ཡིན་དུས་དེ་ནང་ཐམས་ཅད་མདོར་ན་སྡིག་པ་དང་སྒྲིབ་པ་གཉིས་ཀ་སྤོང་བ་ཞེས་པའི་གི་ད་ཐབས་ཀྱི་གཉིས་པོ་གཙོ་བོ་དེ་ད་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་འདི་ཡིན་གསུངས་པ་ཅིག་འོ་དེ་རེད། དེ་ཡང་།